རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་བླ་རྒན་དེ་རིང་འདིའི་ཐོག་ནས་བཅར་ནས། ཨ་ནི་ང་དུས་དང་རྣམ་པ་ཀུན་ཏུ་སེམས་ཀྱི་གཏིང་ཚོར་བ་འཁོར་ཡ། འོ་ད་དེ་ཚོ་དང་འབྲེལ་གྱི་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་སོང་། ད་སྐད་ཆ་ག་རེ་བཤད་སྙིང་བྲོ་སོང་ཟེར། སེམས་གཏིང་ནས་ག་རེ་དྲན་གྱི་འདུག་ཟེར་བ་ཡིན་ན། ཨ་ནི་ང་ཚོ་བོད་གངས་ཅན་པ་དེ་དཔལ་མྱ་ངན་བྲལ་བའི་ཆོས་བརྒྱུད་ལ་བཀའ་དྲིན་བླ་ན་མ་མཆིས་པ་ཅིག་རེད། དེ་ང་ཚོ་ཆོས་ལུགས་འདི་ལ་བཀའ་དྲིན་དེ་ལས་ཆེ་གི་མི་རིགས་ཀྱི་འཇིག་རྟེན་གྱི་ཁམས་འདི་ནང་ལོགས་ནང་ད་རྙེད་ཡ་མེད་པ་ཅིག་འདས་པའི་ལོ་རྒྱུས་དང་ད་ལྟའི་གི་གནས་སྟངས་དང་མ་འོངས་པའི་ཁ་ཕྱོགས་གང་གི་ཆ་ནས་བལྟ་བ་ཡིན་ན་རྙེད་ཡ་མེད་པ་དེ་འདྲའི་གི་དྲིན་ཆེན་བཀའ་དྲིན་ཅན་གྱི་སྦྱིན་བདག་ཅིག་རེད། དེ་ལྟ་བུའི་གི་སྦྱིན་བདག་དེ་གི་ཨ་ནི་དཔལ་མྱ་ངན་བྲལ་བའི་ཆོས་བརྒྱུད་ཀྱི་ཐོག་ནས་ཡ་བློས་གཏོང་བྱེད་སྟངས་དེ་ཚོ་དངོས་གནས་དྲང་གནས་ལོ་གཅིག་གཉིས་ཙམ་མ་རེད། ལོ་ངོ་སྟོང་ཕྲག་གི་རིང་ནང་ཨ་ནི་མི་དང་རྒྱུ་དང་དེ་ཉིད་ག་ཚོད་ཀྱི་ཆ་ནས་དུས་དང་ཚང་མའི་གི་ཐོག་ནས་བློས་གཏོང་ཚད་ལས་བརྒལ་བ་འདུག་བྱས་ནས་ད་སྦྱིན་བདག་ཧ་ཅང་བཀའ་དྲིན་ཆེན་པོ་ཅིག་རེད། སྦྱིན་བདག་དེ། གདོང་དམར་གྱི་མི་རིགས་འདི་ཨ་ནི་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་དང་ཨ་ནི་ཅིག་ཡར་རྒྱས་ཀྱི་ད་ཤེས་ཡོན་དང་དཔལ་འབྱོར་དང་གང་སའི་གི་ཆ་ནས་ཡར་རྒྱས་ཀྱི་འོ་འཛམ་བུ་གླིང་གི་ད་སྔོན་ཐོན་གྱི་རྒྱལ་ཁབ་ལྟ་བུའི་གི་དེ་ལྟ་བུའི་གི་མི་རིགས་དེ་ཚོ་དང་འདྲ་མཉམ་ཅིག་ཡོང་ཐུབ་ན་བསམ་པའི་གི་སེམས་གཏིང་གི་རེ་བ་དེ་དེ་ཡིན། དེ་ལྟ་བུའི་གི་བཀའ་དྲིན་ཅན་གྱི་གི་ད་ག་རེ་ལབ་དགོས་ཀྱི་གདོང་དམར་གྱི་མི་རིགས་འདི་ཨ་ནི་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་དེ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་ཚང་མ་གི་ཁ་ནས་བཤད་གི་ཡོད་རེད། བླ་མ་དེ་ཚོས་གསུང་གི་ཡོད་རེད། ད་དེ་ནང་གི་རྒན་གོག་དེ་ཚོས་ལབ་གི་ཡོད། ཚང་མས་ལབ་གི་ཡོད་དེ་ལབ་བཞིན་དུ། ད་ཡིན་ནའང་། རྒྱ་ཆེ་ས་ནས་ད་གལ་མ་རེད། ཆུང་ས་ཁ་ཤས་ཅིག་ནང་ལོགས་ནས་དེ་འདྲའི་གི་ཅིག་མ་ཡོང་གི་འགལ་རྐྱེན་ཁ་ཤས་ཅིག་འདུག་ཟེར་ནས་འཕྲད་འདུག་འདུག་དེ་འདྲའི་གི་འཕྲད་པ་དེ་དག་ལ་ཨ་ནི་ང་ཚོས་དུས་གཅིག་ཏུ་རྒྱུ་མཚན་གཅིག་གི་གནས་ལུགས་གཅིག་གི་ཐོག་ནས་ཨ་ནི་སེལ་ཐུབ་ཡ་ཅིག་རེད་འདུག་ཟེར་རེད་མི་འདུག་ཟེར་དེ་རེ་རེ་བཞིན་ནས་ཨ་ནི་ང་ཚོས་རྒྱུ་མཚན་བསམ་བཏང་དགོས་ཡ་དང་། གནས་ལུགས་དྲང་དགོས་ཡ་དང་། དེ་ཚོ་རེ་རེ་བཞིན་ནས་སེལ་དགོས་ཡ་དང་ཧ་ཅང་གལ་འགངས་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ང་ཡི་གི་མི་ཚེ་ལ་ཆ་མཚོན་པ་ཡིན་ན་ཡང་། ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་འདི་ནང་ལོགས་ད་གཞིས་ལུས་རྒྱ་ཆེ་མི་མང་དང་ད་ག་རེ་ལབ་དགོས་ཀྱི་ད་ཆོལ་ཁ་དང་ཆོས་ལུགས་དང་དེ་འདྲ་གི་བཤད་པ་ཟེར་ནས་གལ་ཡོད་མ་རེད། འཆམ་མཐུན་ཡོད་འདིར་བལྟས་ནས་ཡིན་ནའང་། བར་སྐབས་གཅིག་ནས་ཡང་གཅིག་གཅིག་སྤུན་ཟླ་ནང་ཁུལ་ནང་ད་ཕར་ཚུར་ཁ་བཏང་ཡ་དང་ཨ་ནི་སྤུན་ཟླ་ནང་ཁུལ་ནང་སྐྱོན་བརྗོད་བྱེད་ཡ་དང་དེ་འདྲ་གི་ཡོང་གི་འདུག་འགའ་ཤས་ནང་ཡང་རྒྱུ་མཚན་ལ་ཡོད་པ་ཞིག་རེད། རྒྱུ་མཚན་ཡོད་ན་ཡང་ཨ་ནི་ཡིན་ནའང་ང་ཚོའི་མི་རིགས་འདི་ནང་སྐྱོན་ག་རེ་འདུག་ཟེར། རང་རང་གི་ནོར་འཁྲུལ་ཅིག་ཡོད་ར་དེ་ངོས་ལེན་བྱེད་མི་ཐུབ་གི་ད་དེ་དཀའ་ཚེགས་ཆེ་ཤོས་ཅིག་རེད་ཤག་ད་དེ་འདྲའི་གི་ནོར་འཁྲུལ་དེ་ངོས་ལེན་བྱེད་ཐུབ་ཡག་གི་ང་ཚོ་ནང་སྤོབས་པ་དང་བློ་སྟོབས་དང་ད་དེ་ཚོ་ང་ཚོ་དགོས་ཀྱི་འདུག་ཟེར། དེ་འདྲའི་སོང་ཙང་དེའི་ཐོག་ནས་ང་ཚོས་སློབ་སྦྱོང་བྱེད་ཡ་དང་ཉམས་ལེན་བྱེད་ཡ་དང་ལག་བསྟར་བྱེད་ཡ་དེ་འགྲོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་དེ་ཨ་ནི་ཕྱོགས་ལས་རྣམ་པ་ཀུན་ཏུ་རྒྱལ་ཐུབ་ཡ་གི་ངས་ཡིད་ཆེས་བྱེད་ཀྱི་ཡོད་ལ་རེ་བ་བྱེད་ཀྱི་ཡོད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། དེའི་ཆ་ནས་དེ་ཉིད་ད་རེས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ང་ཚོ་དེ་འདྲའི་གི་ནོར་འཁྲུལ་དང་ད་ཅིག་ཅིག་བྱས་བྱ་འཇོག་གི་འཁོན་འཛིན་ཆུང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 ་དེ་ཚོ་ད་སྤང་མི་ཐུབ་པ་གང་ཡང་མི་འདུག་ཟེར། ང་ཚོས་ཁ་གི་བཤད་གི་ནང་བཞིན་ཅིག་ད་དོན་ཐོག་འཇུ་ཐུབ་པ་ཡིན་ན་ག་རེ་ཟེར་གང་ཡང་མི་འདུག་ད་ང་ཚོ་བོད་གངས་ཅན་པའི་ནང་ལོགས་ནས་ཡ་དགྲ་བོ་ཆེ་ཤོས་དེ་སུ་རེད་ཤག་ཟེར་བ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་བལྟ་ན། ཨ་ནི་ང་ཚོའི་གི་རྒྱུ་བཅོམ་མི་བསད། ད་དེ་འདྲ་གི་ཡུལ་ལུང་གཏོར་བཞག་མཁན་གི་དེ་འདྲ་སུ་དང་སུ་བྱུང་ཤག་ཟེར་ཕྱི་ཡི་གི་མི་རིགས་བལྟ་བ་ཡིན་ན། ཨ་ནི་ད་མི་རིགས་ད་དངོས་སུ་ཡ་དེ་འདྲའི་གི་ཞུགས་མཁན་གི་མི་རིགས་ཆ་མཚོན་པ་ཡིན་ན་མི་རིགས་གསུམ་འདྲ་བོ་ཅིག་རེད། ད་ག་རེ་ཟེར་ན་གཅིག་དེ་ནི་ད་རྒྱ་ནག་དེ་རྒྱ་མི་རིགས་དེ་བྱས། གཉིས་དེ་ཆ་མཚོན་པ་ན་སོག་པོ་མི་རིགས་དེ། གསུམ་པ་ཐོག་ཆ་མཚོན་པ་ཡིན་ན་ཨ་ནི་ང་ཚོ་དེ་རེད་ཤག་ཟེར། དབྱིན་ཇི་མི་རིགས་དེ། དེ་ང་ཚོས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡར་ཅིག་བལྟ་བ་ཡིན་ན་མི་རིགས་དེ་གསུམ་གྱིས་དེ་ནི་ང་ཚོས་ཀྱི་བོད་གངས་ཅན་པའི་གི་ལོ་གཏོར་བཤིག་བཏང་བཞག་རྒྱུ་དང་མི་རིགས་རྩ་མེད་བཏང་བཞག་རྒྱུ་དང་ད་མི་རིགས་ཀྱི་ཐོག་ནས་དཔེ་ཧ་ལས་བསད་བཞག་རྒྱུ་དང་ཨ་ནི་རྒྱུ་ནོར་འཕྲོག་བཞག་རྒྱུ་ད་ཚད་ལས་བརྒལ་བ་བྱེད་མཁན་ཁོ་ཚོ་གསུམ་བྱུང་ཡོད་རེད་ཟེར། ཁོ་ཚོ་གསུམ་ལ་ད་ལྟའི་གི་ཆ་ནས་ང་ཚོ་བོད་གངས་ཅན་གྱི་མཐོ་སྒང་གི་མི་རིགས་འདི་གི་ལྟ་ཚུལ་ག་རེ་ཟེར་ན། དབྱིན་ཇིའི་ནང་ལ་ད་དེ་འདྲའི་གི་འཁོན་འཛིན་དང་དེ་འདྲའི་གི་ལྟ་ཚུལ་གང་ཡང་མི་འདུག་ཨ་ཟེར། ལྕེ་བདའ་རྒྱག་འདུག་འདུག་ཨ་ཟེར་གཅིག་རེད། སོག་པོ་ནང་ལ་དེ་འདྲའི་གི་ལྟ་ཚུལ་གང་ཡང་མི་འདུག་ཨ། ལྕེ་བདའ་རྒྱག་འདུག་འདུག་ཨ་ཟེར། གསུམ་པ་རྒྱ་མི་རིགས་ཀྱི་རྒྱ་གིས་ང་ཚོ་ད་སྣོད་བཅུད་ཡོངས་སུ་རྫོགས་པ་གཏོར་བ་རེད། དེ་ནི་དེ་ནང་ལ་གུ་ཡངས་ཀྱི་བསམ་བློ་བཏང་གི་ཡིན་ཟེར། ད་ག་རེ་ཟེར་འཁོན་འཛིན་བྱེད་ཀྱི་མེད་ཟེར། ད་འདུག་སེ་བྱེད་ཀྱི་ཡིན་ཟེར། ད་ང་རང་ཚོ་ཁ་བཤད་འདུག་འདུག་ཨ་ཟེར། ཁ་བཤད་པ་མི་ཚད་སེམས་ནང་ལ་ད་ག་རང་གི་དྲན་གྱི་ཡོད་ཀྱི་རེད་བསམ་འདུག་བཙན་བྱོལ་གྱི་སྤྱི་ཚོགས་མཚོན་པ་ཡིན་ན་འདུག་སེ་བྱས་ནས་འགྲོ་སྟངས་འདི་འདྲ་ཅིག་རེད་ཤག་དེ་འདྲ་སོང་ཙང་ཡིན་ན་ཡང་བཙན་བྱོལ་སྤྱི་ཚོགས་ནང་དེ་འདྲའི་གི་བཟོད་སྒོམ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ལ། དེ་ཉིན་ད་ཆུང་ཙག་ཁ་ཤས་ཅིག་ནང་བཟོད་སྒོམ་མི་ཐུབ་ཀྱི་གནད་དོན་མང་པོ་ཅིག་ལྷག་འདུག་འདུག་དེའི་ཐོག་ནས་ཨ་ནི་བོད་རིགས་སྤུན་ཟླ་ནང་ཁུལ་ནས་མ་འཆམ་པ་ཞེ་དྲག་ཆགས་ཀྱི་འདུག་དེ་གའི་སྤྲད་དུས་ད་ང་ཚོས་བཟོད་སྒོམ་གྱི་སློབ་སྦྱོང་བྱེད་ཡ་དང་བཟོད་སྒོམ་གྱི་ལག་བསྟར་བྱེད་ཡ་དང་ཨ་ནི་བཟོད་སྒོམ་དེ་ཁ་ལ་བཤད་ཡ་ཙམ་ཡིན་མ་ཡིན་པར་སེམས་དྲན་གྱི་འོ་ལག་ལེན་འཁེལ་ཡ་གི་དུས་ལ་བབ་འདུག་ཤག་ཟེར། འོ་ད་དུས་ལ་བབ་པའི་གི་ནང་ལོགས་ནང་ད་རེས་ངས་ཨ་ནི་ཆ་ཤས་གཅིག་ཞུ་འདོད་བྱུང་སོང་ཟེར། དེ་འདྲ་གི་ཆ་ཤས་མང་པོ་ཅིག་བཤད་ཡོད། དེ་ནི་ཡིན་ན་བཟོད་སྒོམ་བྱེད་དགོས་ཚར་གི། ད་རེས་ང་ཚོ་ཆ་ཤས་གཅིག་དེ་ག་རེ་བྱས་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་རེས་ངས་དོལ་རྒྱལ་དང་འབྲེལ་ནས་སྐད་ཆ་བཤད་འདོད་བྱུང་སོང་ཟེར། ད་དོལ་རྒྱལ་དེ་ག་རེ་རེད་ཟེར་བ་ཡིན་ན། ད་དོལ་རྒྱལ་ཁོ་རང་གི་ངོ་བོ་དང་བྱེད་ལས་དང་རྣམ་པ་དེ་ཚོ་བྲིས་ཏེ་ངས་ཧ་གོ་གི་མེད་ཟེར། ཡིན་ན་ཡང་ངའི་མི་ཚེ་ནང་ལོགས་དེ་དང་འབྲེལ་ནས་ག་རེ་བྱུང་སོང་ཟེར་བ་ལ། ད་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་དོལ་རྒྱལ་གྱིས་ད་ང་ཚོ་བོད་མི་རིགས་ལ་འདུག་སེ་བྱས་གནོད་པ་བྱེད་ཀྱི་འདུག་ཨ་ནི་ད་རྒྱལ་བ་ལྔ་པ་ཆེན་པོའི་གི་རྣམ་ཐར་ག་ལ་རྣམ་ཐར་དུ་སྐུ་ལ་དང་དེ་གས་བྲིས་དུས་ནང་དེ་གས་དྲངས་ནས་ཨ་ནི་ག་རེ་ཟེར་ན། འོ་ད་རྒྱུ་མི་སྣ་ལོག་པ་ལ་སྐྱེ་བ་དང་ངོ་བོ་དམ་སྲི་འབྱུང་པོ་ཡིན་པ་དང་བསྟན་དང་འགྲོ་བ་ལ་འཚེ་བ་བྱེད་ཀྱི་ཡོད་པ། ད་དེ་དང་ང་ཚོས་ཨ་ནི་རྒྱང་ཐག་རིང་རུ་སྡོད་དགོས་པ་གི། ད་འདུག་སེ་བྱས་ནས་ད་ནང་དོན་ཕེབས་པ་བཞིན་དུ་ང་ཚོ་མི་ཚེ་ནང་ལོགས་ལག་ལེན་འཁེལ་ལེ་ཡིན། ལག་ལེན་འཁེལ་སྟངས་དེ་ཡང་ཨ་ནི་སྐབས་དེ་དུས་ནང་ལོགས་ང་ཚོ་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་དོལ་རྒྱལ་ཚོགས་པ་ནི་གདོང་ལེན་རབ་དང་རིམ་པ་མང་པོ་བྱས་འདུག་སེ་བྱས་ནས་ང་ཚོ་སླེབས་པ་ཡིན་ཟེར། ད་དེའི་ཁྲོད་དུ་ནང་ལོགས་ད་ད་ལྟའི་གི་ཆ་ནས་ད་ག་རེ་རེད་ཟེར་ན། སྐབས་དེ་དུས་ནི་ང་ཚོ་བཤད་སྟངས་དེ་འགྲིག་པ་རེད་ཟེར་ཞུས་ན་འགྲིག་ཡོད་རེད། ག་རེ་ཟེར་ན་རང་གི་རྩ་བའི་བླ་མའི་གི་བཀའ་བསྒྲུབས་ནས་རྒྱ་གཅིག་འཆམ་འཆམ་འདུག་སེ་བྱས་ནས་ང་ཚོ་སླེབས་པ་རེད་ད། ཡིན་ནའང་ད་ལྟའི་གི་ཆ་ནས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུས་ཁ་སང་སྔ་མ་བཀའ་སློབ་ཅིག་ནང་ལོགས་ནས་ག་རེ་ཕེབས་ཡོད་རེད་ཟེར་བ་ཡིན་ན། ད་སྐྱབས་འཇུག་ཆེན་པོའི་གི་ནང་གི་འགྲོ་བདག་ནི་ད་རེས་མགྲོན་དུ་གཉེར་པར་བགྱི་ཟེར། ད་ག་རེ་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་སྡང་བའི་གི་དགྲ་དང་གནོད་པའི་གི་ཕར་བྲལ་ཅིག་དང་ཚུར་དེ་འདྲ་མི་འདུག་ཟེར། ད་ཐམས་ཅད་སོ་སོའི་གི་གཉེན་དུ་གྱུར་པ་རེད་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ལག་ལེན་གྱི་ཐོག་ཏུ་གསུངས་པ་རེད། གསུངས་པ་བཞིན་དུ་རྩ་བའི་བླ་མའི་བཀའ་དེ་དེ་བཞིན་དུ་ང་ཚོས་ཡང་ཨ་ནི་སྒྲུབ་དགོས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད་བསམ་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་སྔ་མ་དོལ་རྒྱལ་དང་མ་མཐུན་ཡིན་གྱི་གནས་སྟངས་ཁ་ཤས་ཤིག་བྱུང་ཡོད་དེ། འདི་ཚོ་བྲིས་ཏེ་ཚང་མ་དང་ང་ཚོས་འཁོན་འཛིན་སྤངས་ནས་ཨ་ནི་ག་རེ་བྱེད་དགོས་འདུག་ ཟེར་ན། ད་དོལ་རྒྱལ་ཚོགས་པ་དང་། ཚོགས་པ་ཟེར་ན་མི་འདུག་དོལ་རྒྱལ་བསྟེན་མཁན་གྱི་མི་དེ་ཚོ་དང་ཨ་ནི་ང་ཚོ་ཨ་ནི་ཁྱད་པར་མེད་པའི་ཐོག་ནས་ད་ང་ཚོ་སྤྱི་ཚོགས་ནང་འཚོ་བ་མཉམ་དུ་རོལ་ཐུབ་ཡག་གི་འདུག་སེ་བྱས་ནས་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་སློབ་མ། ད་ང་དང་ང་འདྲ་ཡི་གི་དེ་ཉིད་སེ་འབྲས་དགའ་གསུམ་དང་ཆོས་སྡེ་ཁག་རིས་སུ་མ་ཆད་པ་དང་ཨ་ནི་ཅིག་ད་གཞིས་ཆགས་ཁག་དང་ཡོངས་སུ་རྫོགས་པ་གི་དེ་ད་ང་རང་ཚོ་རྩ་བའི་བླ་མ་ནི་དད་པ་ཡོད་མཁན་གྱི་སྐྱབས་མགོན་ཡིད་བཞིན་ནོར་བུར་དད་པ་ཡོད་མཁན་གྱི་ཚང་མ་གི་ད་ལྟ་ང་ཚོས་ལག་ནས་དེ་སྐྱེལ་དགོས་ཀྱི་འདུག་ཟེར་ཏེ། ད་ལག་ནས་དེ་ག་རེ་བྱས་ནས་སྐྱེལ་དགོས་ཀྱི་ཡོད་རེད་ཟེར་བ་དང་། དེ་ལ་འཕྲལ་ཕུགས་རྒྱང་གསུམ་གྱི་གལ་འགངས་ཆེན་པོ་ཞེ་དྲག་འདུག་ཨ་ནི་ག་རེ་ཟེར་ན་ང་ཚོ་ཆོས་ལུགས་འདི་ལ་བཀའ་དྲིན་ཅན་གྱི་མི་རིགས་འདི་གི་ནང་ལོགས་ནས་ཡ། ཨ་ནི་འཆམ་མཐུན་ནང་ལོགས་ནས་ཞེ་དྲག་གི་ཕན་ཐོགས་ཆེན་པོ་ཅིག་རེད་ཤག་ཟེར། ལས་དོན་དེ་ང་ཚོས་ལག་ནས་སྐྱེལ་ཐུབ་པ་ཡིན་ན། ག་རེ་བྱས་འདུག་ཤག་ཟེར་བ་ཡིན་ན། ད་ཆ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་མི་ཁྲི་གཅིག་དེ་ཞིག་ཡོད་པ་དང་། ད་དེ་ཡིན་འདི་རེད། ཨ་ནི་བོད་ནང་ལོགས་ནས་གྲངས་ཀ་བརྗོད་པ་ཡིན་ན་མི་འབུམ་ཕྲག་མང་པོ་ཡོད་པའི་གི་གནད་དོན་ཅིག་ཆགས་འདི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཚང་མ་དང་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ག་རེ་ཟེར་ན་བྱེད་དགོས་པ་དེ་ག་རེ་རེད་ཟེར་ན། དེ་ང་ཚོ་ཁ་བ་གངས་ཅན་པའི་གི་གདོང་དམར་གྱི་མི་རིགས་འདི་ཡི་གི་དོན་དུ་རེད་ལ། ཨ་ནི་ང་ཚོའི་གི་ད་ཁ་བ་གངས་ཅན་པའི་གདོང་དམར་གྱི་མི་རིགས་ཀྱི་མེས་པོ་དེ་ཚོ་གི་ཤུལ་བཞག་བྱས་པའི་གི་ཨ་ནི་ཤུལ་བཞག་དེ་ག་ལ་ང་ཚོས་མཉམ་དུ་ལོངས་སུ་སྤྱོད་ཐུབ་ཡ་ཅིག་དང་། ཨ་ནི་ཁྱད་པར་དུ་ཨ་ནི་ཅིག་གདོང་དམར་གྱི་མི་རིགས་འདི་ཡི་གི་ཚ་རྒྱུད་བུ་རྒྱུད་དེ་ཚོ་སྤྲད་དེ་ནོ། ཨ་ནི་སྟོབས་རྣམ་པ་རྒྱས་ཡ་གི་ཆ་རྐྱེན་ཅིག་འཇུག་འདུག་ཟེར། དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་ཅིག་ད་ངས་ག་རེ་འབོད་སྐུལ་ཞུ་ངེས་འགྲོ་སོང་ཟེར་བ་ཡིན་ན། ཆོས་གྲོགས་རྣམ་པ་ཚོ་ཅིག་སྔ་མ་ང་ཚོ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་པ་དེ་དེ་བཞིན་དུ་ང་ཚོས་ལག་ལེན་བཀལ་བ་རེད། འོ་ད། རྩ་བའི་བླ་མའི་བཀའ་སྒྲུབ་པ་རེད། འགྲིག་པ་རེད། ད་ལྟ་ཡིན་ན་གོང་ས་མཆོག་གིས་འདུག་སེ་བྱས་ནས་བཀའ་དེ་ཕེབས་པ་ལ་བརྟེན་ནས་ཡང་བསྐྱར་ང་ཚོས་ཡང་སྔར་བཞིན་དུ་དེ་དེ་བཞིན་དུ་རྩ་བའི་བླ་མའི་བཀའ་སྒྲུབ་ཐབས་བྱེད་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་རེད་ཤག་དེ་ག་རེ་ཟེར་ན་ང་ཚོའི་གི་ཆོས་ལུགས་འདི་ལ་བརྟེན་པའི་གི་བཀའ་དྲིན་ཅན་གྱི་གི་སྦྱིན་བདག་དེ་ཡི་གི་སྟོབས་ཤུགས་ཡར་རྒྱས་བཏང་ཡ་ལ་ཨ་ནི་ཕན་རླབས་ཆེན་པོ་ཅིག་རེད་འདུག་ཤག་ཟེར། ད་དེ་ང་ཚོས་ཨ་ནི་ཅིག་དོལ་རྒྱལ་ཚོགས་པ་གི་ངོས་ནས་ཁྲ་ལེ་ཁྲིམས་པའི་ཅིག་ང་ཚོ་ནང་ད་སེམས་པའི་གི་ཐོག་ནས་ཕོག་ཐུག་བཏང་ཡ་དང་དེ་འདྲའི་གི་བྱེད་སྒོ་བྱས་ཡོད། དེ་ནི་ཡིན་ནའང་དེ་ཚོ་གྲས་དེ་ཆུང་ཆུང་རེད་འདུག་ཨ་ཟེར། དེ་ང་ཚོས་བཟོད་སྒོམ་མ་ཐུབ་དགོས་གལ་མི་འདུག་ཨ་ཟེར། སྔར་དབྱིན་ཇི་གིས་ང་ཚོ་ནང་ལོགས་ནང་འདུག་སེ་བྱས་ནས་ཐུབ་ཚོད་གཏོང་ཤག་སོག་པོའི་ཐུབ་ཚོད་གཏོང་ཤག་རྒྱ་ནག་གི་ཐུབ་ཚོད་གཏོང་ཤག་དེ་ཚོ་ཚང་མ་ནི་ང་ཚོའི་བསམ་ནུས་གུ་ཡངས་དང་ཨ་ནི་འདུག་སེ་བྱས་ནས་བཟོད་སྒོམ་བྱེད་ཀྱི་ཡིན་ཟེར། ང་ཚོས་ཨ་ནི་དམ་བཅའ་བྱས་ནས་འདུག་སེ་བྱས་འགྲོ་གི་ཡོད་རེད་ཟེར། འགྲོ་བ་བཞིན་དུ་ནོ། འོ་དེ་དང་མཉམ་དུ་དོལ་རྒྱལ་ཚོགས་པ་ནང་ལ་དེའི་བཟོད་སྒོམ་གྱི་ཐོག་ནས་ཨ་ནི་ང་ཚོས་མཐུན་སྒྲིལ་ཡོང་ཐབས་ཀྱི་འདུག་སེ་བྱེད་དགོས་ཀྱི་འདུག་ཟེར། ད་དེ་ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་ཇི་བཞིན་དུ་སྒྲུབ་པའི་གི་ཨ་ནི་ཆོས་གྲོགས་རྣམ་པ་ཚོ་ནང་འབོད་སྐུལ་ཅིག་དང་། ཨ་ནི་ཁྱད་པར་དུ་ཨ་ནི་ངས་དོལ་རྒྱལ་ཚོགས་པ་དེ་ཚོ་ནང་འབོད་སྐུལ་ཅིག་བྱེད་ངེས་འགྲོ་སོང་ཟེར། ད་སྔ་མ་ང་ཚོ་འདུག་སེ་བྱས་ནས་བྱུང་བ་རེད་ཟེར། མ་མཐུན་པ་བྱུང་བ་རེད་ཟེར། དེ་བྱུང་བ་དེ་ང་ཚོ་མི་རིགས་འདི་ལ་ལྟོས་པ་ཡིན་ན་ཨ་ནི་ཅིག་ད། མི་རིགས་འདི་ཡི་གི་ད་ང་ཚོ་ད་དགྲ་བོ་དང་དེ་འདྲའི་གི་གནོན་ཤུགས་དེ་ཚོ་དང་གཞུང་ཞབས་འཇུག་དེ་ཚོ་ལ་བལྟས་ན་གལ་གང་མ་རེད། ཆུང་ཆུང་ཅིག་རེད་ཟེར། ད་ང་ཚོ་མ་མཐུན་ཡང་ཆུང་ཆུང་ཅིག་རེད་ཟེར། དེ་འདྲ་སོང་ཙང་ཨ་ནི་མཐུན་ཐུབ་ཡོང་ཡག་གི་ཐོག་ནས་ཨ་ནི་དོལ་རྒྱལ་ཚོགས་པའི་གི་ཚོགས་མི་རྣམ་པ་ཚོ་ནི་ཡིན་ན། ཨ་ནི་ཅིག་ད་སྔ་མ་རྣམ་པ་ཚོ་གིས་ང་ཚོའི་གི་རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཨ་ནི་འདུག་སེ་བྱས་ནས་ཁ་བཏང་ཡག་དང་མཚན་སྨད་ཞུ་ཡག་གི་དེ་འདྲའི་གི་རྣམ་པ་ཚོ་གིས་ཡང་མང་པོ་བྱུང་ཡོད་རེད། ཡིན་ནའང་དེ་གའི་ཚང་མ་དེ་ཨ་ནི་མཚམས་འཇོག་བྱེད་ཡག་ཅིག་དང་། ཨ་ནི་ཁྱད་པར་དུ་ཨ་ནི་རྣམ་པ་ཚོ་ངོས་ནས་ཡིན་ན་ཨ་ནི་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་དང་ཚོ་ཨ་ནི་མཐུན་ཐབས་ཡོང་ཡག་གི་ཨ་ནི་རྣམ་པ་ཚོ་ནང་ཁུལ་ནས་གྲོས་གླེང་བྱེད་ཡག་དང་ད་ག་འདྲས་ཅིག་བྱེད་དགོས་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཚོ་ཡར་བཅར་དགོས་ཀྱི་འདུག་ད་ག་འདྲས་བྱེད་དགོས་འདུག་རྣམ་པ་ཚོ་གིས་དེའི་ཐོག་ནས་ཨ་ནི་ཐུགས་བསམ་ཅིག་བཞེས་རོགས་གནང་། དེ་ག་རེ་བྱས་ཡོད་ཟེར་ན་ང་ཚོ་ཁ་བ་གངས་ཅན་པའི་གི་ཨ་ནི་མ་འོངས་པའི་གི་ཕུགས་བསམ་ལ་ཨ་ནི་དེ་ད་ལྟ་ང་ཚོའི་གི་གནད་དོན་འདི་ཨ་ནི་འགལ་རྐྱེན་ཆེན་པོ་ཅིག་ཡོང་གི་ཡོད་པ་དེ་ཨ་ནི་རྣམ་པ་ཚོ་གིས་ཡང་ཚོར་གི་ཡོད་ལ་ང་ཚོས་ཡང་ཚོར་གི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་དེའི་ཐོག་ནས་ཨ་ནི་ཐུགས་བསམ་བཞེས་ནས་ད་དེ་སྔོན་གྱི་གཞུང་ཞབས་འཇོག་དེ་ཚོ་ད་ང་ཚོ་མ་མཐུན་ཡ་དང་ད་དེ་འདྲ་གི་གནས་ཚུལ་མང་པོ་བྱུང་ཡ་དེ་དེ་སྐད་བྲིས་ཏེ་ཨ་ནི་ཅི་ད། དོལ་རྒྱལ་ཚོགས་པས་ང་ཚོ་གཅིག་པུ་བྱེད་དགོས་ཟེར་བ་དང་ཡོང་ཡ་ཡོད་མ་རེད། ང་ཚོའི་ངོས་ནས་ཕར་ཡིན་ན་བཟོད་སྒོམ་བྱེད་ཡ་དང་བཟོད་བསྲན་བྱེད་ཡ་དང་། དེའི་ནང་བཞིན་གྱི་དོལ་རྒྱལ་ཚོགས་པའི་ངོས་ནས་ཚུར་ཡིན་ན་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་མཚན་སྨད་ཞུ་བ་དང་དེ་འདྲ་གི་མ་རུང་བ་གི་ད་ལས་ཀ་མང་པོ་ཞིག་བྱས་ཡོད་བ་དེ་སྐད་བྲིས་དེ་ལ་ཨ་ནི་ཚུར་ཡིན་ན་ད་བཟོད་བསྲན་ཞུ། ང་ཚོ་ཕར་ཡིན་ན་བཟོད་བསྲན་ཞུ། ཨ་ནི་འདུག་བྱས་ནས་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ཡ་གི་ཁ་བ་གངས་ཅན་པའི་གི་མ་འོངས་པའི་གི་མདུན་ལམ་གི་ཆེད་དུ་ནི་རྣམ་པ་ཚོ་གི་ཨ་ནི་དགོངས་པ་དེ་བཞེས་ནས་ཨ་ནི་རྣམ་པ་ཚོ་ཚོགས་འདུ་ཚོགས་དགོས་དང་ག་རེ་བྱེད་དགོས་དང་བྱེད་རོགས་གནང་ཟེར། འོ་ད་རེས་འདིའི་ཐོག་ནས་རེ་སྐུལ་འདི་འདྲ་ཅིག་ཞུ་སྙིང་བྲོ་སོང་། དེ་འདྲ་སོང་ཙང་ད་ལྟ་གི་ངའི་སྐད་ཆ་དེ་ད་ང་ཚོ་བསམ་བློ་གུ་སུ་དོག་པོ་གཏོང་མཁན་དེ་ཚོ་ཡིན་ན་ཁ་ཐུག་གི་བླ་རྒན་དེ་གིས་ག་རེ་བཤད་འདུག་ཇུས་མེད་ཇུས་གཏོགས་ག་རེ་བཤད་འདུག་ཟེར་རྣམ་པ་ཚོ་གི་དྲན་མདོག་ཁ་པར་དེ་ཡིན་ནའང་རྣམ་པ་ཚོ་གི་ཨ་ནི་ལག་པ་བོང་དུ་བཞག་ནས་བསམ་གྲུ་གསུམ་18་བཏང་ནས་ཁ་བ་གངས་ཅན་པའི་གི་མ་འོངས་པའི་གི་མདུན་ལམ་གི་བདེ་སྡུག་གི་ཐོག་ནས་ཨ་ནི་རྣམ་པ་ཚོ་གི་ཨ་ནི་བསམ་ནས་གྲུ་གསུམ་18་བཏང་ནས་འོ་ཆུ་ཚོད་ཁ་ཤས་ཀྱི་མ་ཉན་བསམ་གཏོང་བ་ཡིན་ན་བསམ་དེ་ཚང་མ་ཁུག་ཐུབ་ཡ་གི་ཨ་ནི་བླ་རྒན་ངོས་ནས་རེ་བ་དང་ཡིད་ཆེས་ཡོད་ཟེར་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱི་ད་ག་རེ་ལབ་དགོས་ཀྱི་ད་ང་ཚོ་ཨ་ནི་ཁ་བ་གངས་ཅན་པའི་གི་གདོང་དམར་གྱི་བོད་རིགས་འདིའི་ཐོག་ནས་ཨ་ནི་ང་ཚོས་ཆུང་ས་ཆུང་ས་ལ་མ་བལྟ་བ་བྱས་ནས་ཆེ་ས་གི་གནད་དོན་དང་མ་འོངས་པའི་རྒྱང་ཐག་རིང་ཡ་དང་མི་རིགས་འདིའི་གི་བདེ་སྡུག་ལ་བསམ་བཏང་ནས་ཨ་ནི་ཆུང་ངུ་ཆུང་ངུ་ཐོབ་ཆ་དེ་ཚོ་རྩོད་རྒྱུ་མ་འདུག་བ་བྱས་ནས་ཨ་ནི་ཚང་མས་དགོངས་པ་ཆེ་བཞེས་ཐུབ་ཡ་གི་ད་ངའི་ངོས་ནས་རེ་བ་བྱེད་ཀྱི་ཡོད་ལ་ཡིད་ཆེས་བྱེད་ཀྱི་ཡོད། ད་ཡིན་ནའང་ཨ་ནི་གང་ཟག་རིགས་གཅིག་ནང་ལོགས་ད་ག་རེ་ལབ་གི་བཞག་ད་ཅི་ཁྱད་མཚར་ཅིག་སེམས་ནང་ལོགས་ཅི་ད་ཁྱད་མཚར་ཅིག་ཞུགས་འདུག་ཡིན་ས་ད་དེ་འདྲའི་ནང་བྱས་འདུག་འདུག་ཨ་ནི་ད་ལྟ་ང་ཚོ་ཚོ་དང་ཚོ་བཞིན་པ་རེད། ཨ་ནི་ནིའུ་ཡོག་ནང་ལོགས་ནང་ད་ང་ཚོ་བོད་རིགས་དེ་ཚོ་ཁ་ཉིན་གྲངས་འགྲོ་སོང་། འོ་དེ་སྐད་བྲིས་དེ་རེད། ཡིན་ན་གཅིག་ཏུ་ཚུར་ཡོང་ཡ་གི་ད་ང་ཚོ་འོ་ན་གཅིག་ཏུ་ཡོང་ག་རེ་བྱས་ནས་དགོས་རེད། གཉིས་ཡོད་ཆོག་གསུམ་ཡོད་ཆོག་བཞི་ཡོད་ཆོག་གྲངས་ཀ་མང་ན་འགྲིག་རེད་ཟེར། གྲངས་ཀ་མང་ན་ད་ཡོད་ད་ཡོད་ཆོག་གི་དེ་ནི་ཡིན་ན་ཡང་ག་རེ་ཟེར་ན་སྟོབས་ཤུགས་ཟེར་བ་དེ་རྡོག་རྩ་གཅིག་ཏུ་སྒྲིལ་བ་ཡིན་ན་སྟོབས་ཤུགས་ཆེ་བ་ཡོད་ར། དཔེར་ན་མཛུབ་གུ་གཅིག་གིས་གཞུ་བ་ཡིན་ན་ཤུགས་གཅིག་ད་ཐེབས་ཀྱི་རེད། གཉིས་ཀྱིས་གཞུ་བ་ཡིན་ན་ཤུགས་གཅིག་ད་ཐེབས་ཀྱི་རེད། གསུམ་གཞུ་བ་ཡིན་ན་ཤུགས་གཅིག་ད་ཐེབས་ཀྱི་རེད། ཡིན་ན་ད་དེ་འདྲའི་གཞུ་བ་ལ་མཛུབ་གུ་ལྔ་དེ་ཤུགས་བཅངས་ནས་རྒྱང་འདྲེན་བརྗོད་པའི་སྐབས་སུ་མི་ཚོ་མང་ཚོགས་འདི་འདྲའི་བཅང་གི་འདུག་བ། དེ་བཅང་དགོས་རྒྱུ་མཚན་ཅི་ཡོད་ར། ག་རེ་ཟེར་ལྔ་གིས་གཉིས་ཨང་ཐོག་བཏགས་དུས་ཤུགས་ཆེ་བ་ཡོད་ར། དེས་ན་ཁ་བ་གངས་ཅན་པའི་གི་བདེ་སྡུག་སྒྲུབ་པ་ལ་སྟོབས་ཤུགས་དེ་ལྔ་དང་བསྒྲིལ་ནས་དུས་སུ་བཏགས་ཐུབ་པ་ཡིན་ན། ཨ་ནི་སྟོབས་ཤུགས་དེ་ཆེ་བ་ཡོད་རེད། ད་ལྔ་བསྒྲིལ་ནས་སྟོབས་ཤུགས་ཆེ་བ་ཡོད་རེད་ཟེར། ངས་དམག་རྒྱག་དགོས་རེད། གྲི་འཁུར་དགོས་རེད། མདའ་འཁུར་དགོས་རེད། མདུང་འཁུར་དགོས། གོ་མཚོན་འཁུར་འཛིང་དགོས་ཟེར་སྐད་ཆ་དེ་ངས་བཤད་གི་མེད་ཟེར། ད་ང་ཚོ་ག་རེ་ཟེར་ན། དེ་འདྲའི་གི་གཅིག་སྒྲིལ་གྱི་ནུས་ཤུགས་ཅིག་གི་ཐོག་ནས་མུ་མཐུད་ནས་ག་ལེ་ག་ལེ་ཅིག་འགྲོ་འདུག་པ་ཡིན་ན། ཨ་ནི་འཇིག་རྟེན་ཁམས་ཀྱི་གནས་ལུགས་ཚང་མ་ཡང་རྟག་པ་བརྟན་པོ་ཅིག་མེད་པ་སོང་ཙང་། ཨ་ནི་ཅིག་གོ་སྐབས་ག་རེ་ཡིན་ན་ཅིག་རག་སྲིད་པ་རེད། དེ་འདྲའི་གི་རག་ཡི་སྐབས་སུ་ནོ། ཨ་ནི་རང་གི་འདོད་དོན་དེ་འགྲུབ་ཡ་གི་ད་དུས་ཤིག་སླེབས་ཡོད་ཀྱི་རེད་བསམ་གི། བླ་རྒན་གྱི་ཡིད་ཆེས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རྣམ་པ་ཚོར་ཞུ་འདོད་ཀྱི་ཡོད། ཨ་ནི་ཅིག་བླ་རྒན་གྱི་བཤད་བྱ་རྒྱུ་སྐད་ཆ་དེ་ཚོ་ནང་ནོར་འཁྲུལ་འདུག་ན་ནི། ཨ་ནི་རྣམ་པ་ཚོ་ནང་དགོངས་དག་ཞུ་ཡ་ཡིན། ཨ་ནི་ད་དེ་ཚོགས་པ་དང་སྐྱིད་སྡུག་དང་གང་ཡང་གི་སྐད་ཆ་མ་རེད། བླ་རྒན་ང་རང་སྒེར་གཅིག་གི་ངོས་ཀྱི་བསམ་ཚུལ་ཅིག་རེད། འོ་དེ་ཞུ་འདོད་བྱུང་། ད་ད་རེས་སྐད་ཆ་འདི་འདུག་བྱས་ནས་ནི་དེ་མཇུག་སྒྲིལ་བྱས་ན་ད་སྐར་མ་20་ཙམ་སྤྲད་འགྲོ་གི་འདུག་དེ་ནི་ངས་འདི་ཡུ་ཊུབ་བླུགས་ཡིན། རྣམ་པ་ཚོ་གི་གཟིགས་རོགས་གནང་། རྣམ་པ་ཚོ་གི་ཕར་ཚུར་རྒྱུན་སྐུལ་གནང་རོགས་གནང་། བླ་རྒན་སྐད་ཆ་དེ་ཚོ་རྒྱུ་མཚན་འདུག་དང་མི་འདུག་ལྟ་རོགས་གནང་། རྒྱུ་མཚན་འདུག་ལ་ལག་ནས་སྐྱེལ་རོགས་གནང་ཟེར་དེ་ཞུ་འདོད་བྱུང་། འོ་དེ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་བྱ་ཡིན།